ད་དེ་རིང་ཁོ་ཚོ་དེ་ཧི་མ་ལ་ཡ་མོག་མོག་ད་གྲ་སྒྲིག་བྱེད་དགོས་བར་ད་དེ་རོ། ད་མ་འོངས་པ་དེ། རྒྱ་ལོ་ལ་ད་ལྟ། ཨ་ཧེང་གབ་ཡང་ན་ད་ཤེལ་སྒོ་དེ་འདི། གལ་ཆེན་པོ་རེད་འདུག་ཨ། དེ་ཤེལ་སྒོ་དེ་དཔེ་གལ་ཆེན་པོ་རེད། མོ་ཊ། མོ་ཊ་དང་དེ་ཨ་ཧེང་གབ་དེ་ཆེ་ཆུང་ལྟ་དགོས་ར། འདི་ལ་འཇིབ་ཀྱི་སྒར་དགོས་ར། དེ་མེད་ན་ཉེན་ཁ་ཚ་བོ་རེད། ད་མོག་མོག་མོ་ཊ་ལ་འདི་རིང་འདིར་དགོས་རེད་ཟེར་ད་རེས་ཁོང་གིས་ད་འགྲེལ་བཤད་རྒྱག་པ་རེད། ཁྱོད་རང་ཚོ་ད་མ་འོངས་པ་ལ་ད་དེ་འདྲ་བྱེད་མཁན་འགྲོ་ན། ཤེལ་སྒོ་དེ། ཤེལ་སྒོ་དེ་འཇིབ་ཀྱི་སྒར་དགོས་རེད་ཟེར། ཤེལ་སྒོ་དེ་མ་སྒར་འགྲོ་ན་ཁྱད་པར་རོ། ཨོ་ཏོ་བས་ན་བུ་མོ། དེ་ག་ཤེལ་སྒོ་དེ་མེད་ན་ཨུ་བོ་ལ་བྱེད་ཐུབ་མ་རེད། ཨོ་ནས། ཡག་པོ་མེད། ཁྱོད་དེ་རྒྱ་ལོ་ལ་ཡག་པོ་མཐོང་མ་རེད། དེ་ཡག་པོ་ག་ཞིག་གི་ཟིག་ཏོ་ཡ་འདི་ཨའུ་ཏོ་མ་ཡག་པོ་མ་རླུང་བུ་གི་མ་ཅིག་གི་དེ་གི་མ་རེད། ཨ་ཧེང་ག་ཡོད་ན་ཨོ་ཏོ་པ་ལ་རྒྱ་རྒྱ་མ་ཐུབ་གཏོང་ཆོག་མ་རེད། འདི་ཤུགས་ཡག་པོ་མ་བཏང་ཡ་འདི་རླུང་བུ་དེ་འདྲ་ཚར་ར། ཨ་ཡིན་པ་ར་དེ་ཤུགས་ཡག་པོ་དགའ་དགོས་ད། ད་རེད། མགོ་ལ་མགོ་ལྕགས་ཡ་ཉེན་ཁ་ཡོད་ད། ད་ང་ཚོ་ད་རེས་ཧི་མ་ལ་ཡ་མོག་མོག་ད་ཁྱེད་རྣམ་པ་མོག་མོག་ཟ་མཁན་བྱུང་ན། ཨ་ནི་འདི་ཟླ་བ་གཅིག་རིང་འདི་ལ་ཡོད་རོ། དགོང་དག་ཆུ་ཚོད་5་དང་ཕྱེད་ཀ་ནས་ག་དུས་ཁྱེད་རང་འདི་ཟ་ག་ལེན་འགྲིག་གོ་རེད། རེད། ལའིབ་རེད་ས་ད། ཁྱེད་རང་ཚོ་མོག་མོག་ཟ་མཁན་གྲོགས་བྱས་ན་ད་ལྟ་འདི་ཨའུ་ཊི་ཤོ་རུམ་འདི་འདུག་ཨའུ་ཊི་གི་ཚུར་ཕྱོགས་ལ་ད་ལྟ་ཚོང་ཁང་འབྱོར་ཏེ་ནི་ཀིས་དོ་ནི་ཀིས། ནི་ཀིས་ཀྱི་ཨོ་པོ་ཟིཊ་ལ་ཡོད་རེད་ཡོ། ཧི་མ་ལ་ཡ་མོག་མོག་ཡོད་རེད། འདི་ཧི་མ་ལ་ཡ་མོག་མོག་འདི་རེད་རོ། འདི་ཁོ་རང་ད་ལྟ་སྦྱིན་བདག་ལ་འདི་བཞུགས་ཤག་དགོང་དག་འདི་ཙང་འདི་ལ་ཟ་ས་བྱས་ཁ་ལག་འགྲོ་ཟ་ས་འདི་འདྲ་རེད། ད་འདི་ཧི་མ་ལ་ཡ་མོག་མོག་ཡོད་རེད། དགོང་དག་ནི་ཆུ་ཚོད་5་དང་ཕྱེད་ཀ་དགོང་དག་གྲོད་ཁོག་ལྟོགས་ན་ཁ་ཐུག་འདི་མཆོད་ཁང་ཕེབས་རོགས་བྱེད་ལ་ཞུ་ཡ་ཡིན་རོ། ཨ་ནི་ཁོ་རང་གི་མོག་མོག་ཨ་ནི་བཏུང་ཡ་རིགས་ཚང་མ་ཡོད་རོ། ཞོ་ལོ་ལ་དཔེ་མ་བཏགས་ཚང་ཚང་ལ་ཕྱིན་འགྲོ་ཞིང་རོ་ཉེ་ཉེ། ཨོ་ད་འདི་འདྲ་བོ་རེད་ལ་སོ་བ་ལྟ་བོ་རེད་ས། ཁྱི་དང་ཞི་མི་འཛུལ་སུ་རེད། ཙི་ཙི་འདི་རེད་འཛུལ་སུ་རེད། འདི་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ། དགུན་ཁ་ཡིན་ན་གོང་གོང་ལ་དེ་ལྟ། གོང་དེ་ནས་ལོ། དེ་ཡོད་ན་ར་ཨོ་ད་དཔེ་ན་གཏོང་ཆོག་མ། ཨ་ཧོ། ཨོ་ཉེན་ཁ་ཚ་བོ་རེད། ཡ་ཡ། དེ་ཚོ་དེ་ཞིག་རེད། གལ་ཆེན་པོ་རེད་ས། ད་དེ་ཧི་མ་ལ་ཡ་མོག་མོག་སྤོམ་པ་དེ་ཚོ་ཡ་ཞིམ་པོ་ཡག་པོ། ད་དེ་ད་ཁོ་དེ་འདྲའི་དཀའ་ལས་རྒྱག་དགོས་རེད། ད་ཧི་མ་ལ་ཡ་མོག་མོག་ད་དེ་རྐང་པ་དེ་ཚོ་ཡར་བསྡུ་དགོས་རོ། རྐང་པ་དེ་ཚོ་ཡར་མ་བསྡུས་དེ་ཤི་ན་དཔེ་ཟ་གི་རེད་ད། འདི་འདྲའི་བྱས་ནས། དོ་ཤུ་ཤུ་བྱེད་གི་རེད་ད། འདི་འདྲའི་བྱེད་པ་ད་ཁྱེད་རང་པ་ད་རེས་སྟོན་གོ་རེད། ད་ཡང་ཁྱེད་རང་ཚོ་མ་འོངས་པ་འདི་འདྲའི་མོ་ཊ་ཡོད་ཕྱིན་ཡང་ཇི་ལྟར་མ་ཤེས་ཕྱིན་ན་འདི་འདྲའི་བརྒྱུད་ནས་ཤེས་འགྲོ་གི་རེད་ད་དེ། ཁོང་ག་འདྲའི་བྱེད་ད་དེ། དཀའ་ལས་འདི་འདྲའི་རྒྱག་གོ་རེད་ད། དེ་ཡར་བསྡུས་སོ། དེ་རྐང་པ་གཉིས་ཡར་བསྡུས་སོ། དེ་ད། རྐང་པ་བཞི་ཡོད་རེད་ད། ད་དུང་རྐང་པ་གཅིག་བསྡད་འདུག་ད། རྐང་པ་གཉིས་ཆགས་སོང་ད། གསུམ་པ་རེད་ད་དེ། རྐང་པ་གསུམ་པ་རེད་ད། ཨོ། དེ་དེ་དེ་འདྲའི་ཆོག་རེད་ཟེར་ད། དེ། གཅིག་དེ་ཚོ་ཆོག་འདུག་ཕྱོགས་བཞི་ལ་རྐང་པ་རེ་རེ་ཡོད་རེད། རྐང་པ་ཚང་མ་ཚང་མ་བྱས་པ་རོ། ད་རྐང་པ་བཞི་བསྡུས་ཚར་སོང་། དེ་ཡག་པོ་ཡིན། ད་འདི་ཡར་སྐྱོད་དགོས་རེད་ཟེར། དེ་ག་རེ་ལབ་ན་ར། བྲེམ་སི་ར། ཁ་ཤས་ཚང་ཚང་ལ་མོ་ཊ་འདི་ལ་བྱུང་ད། ཨ་ཧ། དེ་ཡིན་ན་ར། གློག་ག་ར་གློག་དེ་རེད་ཟེར། གློག་ག་ར་ཡག་པོ་རེད་ད། ད་ལྟ་ཁོ་ཚོ་སེ་ཀ་དང་གློག་འབར་ཡ་བྱས་འདི་ཚོ་ག་ར་དགོས་ད། ད་ཁྱེད་རང་མང་པོ་ཆུང་དུ་འདི་ཕེབས་ཤོག་ཟེར་ཏེ། ཧི་མ་ལ་ཡ་མོག་མོག་རེད། སུད་སི་གངས་ཚང་སྐོར་ར་རྒྱག་རེད་ད་མགྱོགས་པོ། ད་རྗེས་ལ་ག་ལེ་ག་ལེ་སུད་སི་གངས་ཚང་། ད་མ་འོངས་པར་གངས་སུད་སི་དོད་རོགས། སུད་སི་གངས་ཚང་སྐོར་ར་རྒྱག་ད་ཇེ་མ་དེ་ཡ། ས་ཨབ་གྷ་ནི་སི་ཐན་ཅེས་པ་འགྲོ་ར། དེ་ནི་འདི་འདྲ་བོ་ཅིག་དགོས་ད། ཨོ་ད་དེ་དཀོན་མཆོག་སུ་ཅ་ལག་འདྲ་མི་འདྲ་འདུག་ད་དེ་ཅ་ལག་ཁ་ཆེ་ད་དེ། ཅ་ལག་ཞེ་རང་ཚ་བོ་ཞིག་ཁྱེར་ལས་ད་གེ། དེ་མོ་ཊ་ངའི་མོ་ཊ། ཁ་ཤས་ཀྱི་དེ་ཚོ་ལན་ཡང་མི་འཇོག་བཟོ་ད། ཨ་ལས། དེ་ལྕགས་སྲིན་པོ་ཡོད་རེད། ཨོ་ད་དེ་ཅུ་གར་གོ་རོ། ད་དེ་དེ་འདྲ་ཞིག་དེ་ཁུངས་ཅུ་ཡོད་རེད་དེ་ལ། ཨོ་ཧོ། ཅི་ཤེས། ངའི་མ་ཞུ་གར་གི་འདུག་ད་དེ། ད་ལྟ་དེ་ལ་དམར་པོ་ཆགས་འདུག་ཨོ་ལ། ཨོ་ད་དེ་ཚོ་ག་ཆགས་སོང་། རུ་ཆ་ནས་པར་ཕེག་ཆགས་ཚར་རོ། ཨ་མ་མ་ད་དེ་ངའི་མ་ཞུ་གར་ས་ནི། ཨོ་ཡ་ད་དེ། ད་གྲ་སྒྲིག་བྱེད་ཚར་ད། ད་དེ་ཡ་ཐེ་འགྲོ་ཡར་ད་ད་ང་ཚོ། ཨོ་དེ་ཡ་ག་རེ་རེད་ཡ། ཡ་གར་ས་ནས་ཡ་སྟོན་གྱི་འདོད་བྱེད་གོ། ད་ང་ཚོ་མོ་ཊ་གྲ་སྒྲིག་བྱས་རེད། ད་ཁོ་མོ་ཊ་དེ་མར་གླིང་རོགས་ཨ། མོ་ཊ་དེ་དེ་རྐུབ་དེ་ལ་སྦྱར་ཡ་རེད་ཡོ། དེ་ཀ་ར་གི་ཡོད་རོ། དེ་ལ་དེ་ལ་སྦྱར་ཡ་རེད་ལ། ཧི་མ་ལ་ཡ་མོག་མོག་རེད། ལྷན་རྒྱས་རྣམ་པ་ཚོ་དེ། ད་ད་ལྟ་ཧི་མ་ལ་ཡ་མོག་མོག་གི་སྦྱིན་བདག་ལ་ནི་མོ་ཊ་བཏང་ལ་ཡོད་འདུག་རོ། ང་ཚོ་རྐུབ་དེ་ག་ལེ་ག་ལེ་སྦྱར་ཡ་རེད་འདི་ལ་ཡོ། ད་ཁོ་དེང་བ་རྐུབ་དེ་རྡོག་རྡོག་སྦྱར་ཚར་སོང་། ད་འདི་གྲ་སྒྲིག་བྱས་རེད། ཁོ་དེ་དེ་བཞག་སོང་། དེ་ལས་སུ་ད་ཁོ་ང་ཞུ་སར་ད་ང་སྐྲག་གི་འདུག་ད། ད་ང་ཚོ་དེ་འདྲས་བྱེད་རོགས་གྲ་སྒྲིག་བྱེད་རོགས་དེ། ཁོ་འདི་ནས་མར་སླེབས་སོང་། ཁོ་འདི་ནས་རེད་ད་དེ། ད་མོ་ཊ་དེ་ཁོ་འདི་ནས་སྦྱར་ར་རེད་ཞུ་ཡ་ཡིན་དེ། ཧི་མ་ལ་ཡ་མོག་མོག་གྲ་སྒྲིག་བྱེད་དགོས་རེད་ད་དེ། རྐུབ་ཏག་ཏག་བཞག་སྐད་པོ། ཨོའི། ཏག་ཏག་བཞག་སྐད་པོ་དང་ག་ནི་མཉམ་པ་བཞག་སྟངས། དཔེ་མཉམ་པ་བཞག་སྐད། པར་ཕེག་ད། ད་ཡ་གར་གོ་ཤོག་ད་མོ་ཁ་ཆེ་ད། གཅིག་མ་གཏོགས་དགོས་མ་རེད་ད། མ་ནེ། ཡ། ད་ད་ཁོ་ཅག་སོང་མི་གཅིག་ད་ཁོ་དེ་ཇོན་བྱས་ད་དེ། ག་ནི་མཉམ་པ་ཇོན་བྱས་དེ་མི་ད་དེ། ད་ཇོན་ག་ནི་བྱས་ད་ཁོ་དེ། དེ་དེ་ནི་སྐོར་ར་རྒྱག་པར་ད། ད་ཇོན་ད། ཇོན་ནི་ཡ་མཉམ་པ་བྱས་ད་རྒྱལ་པོ་ཡིན། ཝའོ། ཚར་རེད་ད། ཁོ་ལ་ཡག་པོ་ཡག་པོ་ད། ཁོ་ལ་ཡ་ལག་གོ་རེད་ཅི་མི་ཅི། ཁོ་ལ་ཡ་བྱ་ཡ་མ་ར། འདི་ཚར་རེད་ད་ཡང་། ཝའོ། དེ་ཚ་བོ་དེ་ཁོ་ལ་དེ་ཡ་ཅི་མི་འདུག་དོ། དེ་ད་ཇོན་ཆགས་ཚར་རེད། གློག་དེ་དཔེ་གལ་ཆེན་པོ་རེད་ད། རོ། གང་ག་ཡ་ཅི་མ་ཅོ་ར། གློག་དེ་ཚོ་དཔེ་གལ་ཆེན་པོ་རོ། གལ་ཆེན་པོ་རེད། དེ་ནས། གློག་དེ་ཡང་ཁ་བར་ཇོན་བྱས་ཡ། དེ་འདྲ་སང་དང་འདི་བེད་ན་ར། དེ་གི་ཨོ་ཊོ་མ་ཊིག་ས་རེད་བེ་རན་སི་ད་ནི། ཨ་ལས། ཨོ་ཧོ། ད་ཀྲམ་ར་གར་གོ་ད། རེད། ད་གྲ་སྒྲིག་བྱེད་ཚར་ར་ད། ད་ཚང་མ་ས་ད་བསྡད་འདུག་པར་ཕེག་རེད་ཤི་ད། ད་ང་ཡི་ཕ་དེ་གཏོང་ར་ཤོད། གློག་དེ་ཚོ་ཡག་པོ་ཏག་ཏག་བསྡད་འདུག་ཡ་ཡ། ད་ཁོང་ག་ལེ་ཞིག་ད་ཡར་ད་གློག་དེ་ཚོ་ག་འདྲས་འདུག་ད་ཡར་ད། ད་ཁོ་དེ་སྔ་མོ་གར་ཚ་སོང་དེ། ད་ལས་ཀྱི་རྣམ་པ་ཚོ་ད། ད་རེས་ཧི་མ་ལ་ཡ་མོག་མོག་ང་ཚོ་ག་བ་འགྲོ་འདུག་ཏིང་གི་ཏིང་གི་བྱེད་པ། ད་ཁོ་དེ་ས་ཆ་ཅིག་འགྲོ་ཡ་རེད་ཡ། ས་ཆ་ལ་མོག་མོག་བཙོང་འགྲོ་ཡ་རེད། ས་ཆ་དེ་ག་བ་ཡིན་མིན་ཁྱེད་རང་མ་མཇལ་ལྟ་ཡི་དེ་བྱས་མཐོང་གི་རེད་དེ། ད་ཁོ་དེ། ཧི་མ་ལ་ཡ་མོག་མོག་གྲ་སྒྲིག་རེད་ལས་ད་དེ། སུད་སི་གང་ཚ་སྐོར་རྒྱག་ལས་རེད་ད། རྗེས་མ་ནི་ད་སུད་སི་ཁྱེད་རང་ཚོ་མོག་མོག་འགྲོ་ག་བ་དགོས་ཡོད་ན། དེ་ཁོ་ག་འདྲའི་སྙན་པོ་མོར་བྱེད་ད་དེ། ཝོ། ད་ཧི་མ་ལ་ཡ་མོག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 ་རེད་ལ་ཡ་ད་དེ་གློག་ག་འདྲ་འབར་དེ་ས་ད། ཝའོ། གློག་དེ་ཚོ་དཔེ་འབར་པར་ཕེག་རེད་ཤག་པར་ཕེག་གློག་འབར་དེ་ཤག་ལ་ཡ་ད། གྲ་སྒྲིག་གྲ་སྒྲིག་ཚང་མ་གྲ་སྒྲིག་རེད་ཤག་ད། པར་ཕེག་རེད་ཤག་གློག་དེ་ཚང་མ་ད་འོ་དེ་འགྲོ་རོགས། ད་འགྲོ་ཡ་རེད་ད་འོ་དེ་མ་ལ། ཨ་ཡ་ད། ཨོ་གནམ་གཤིས་ཡག་ལ་ད་ད་ཨ་མ་མ་མ། ད་གི་ཕའི་ནལ་ང་ཚོ་གྲ་སྒྲིག་བྱས་ནས་ད་ས་ཆ་འདི་འདྲའི་ཅིག་སླེབས་ཡོད་རེད། ད་ཧི་མ་ལ་ཡ་མོག་མོག་དེ་བཙུགས་ཚར་རེད། ས་ཆ་ཚང་མ་ཚར་སོང་ཡ། ད་དེ་འདི་འདྲའི་བཙུགས་བཞག་ཡོད་ད། ད་སྤུས་དག་འདྲ་བོ་ཆགས་སོང་ཡ། ད་འདི་འདྲའི་བྱས་ནས་ད་ད་ལྟ་མི་དེ་ཅིག་སླེབས་ཡོད་འདུག་ཞོགས་ཀས་རོ། གནམ་གཤིས་དཔེ་ཡག་པོ་འདུག་ད་དེ་ཕའི་ནལ་འདི་འདྲ་རེད་ད།